བོད་ཡིག་འཛིན་གྲྭ་ལ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་དེ་ར་མགོ་ཅིག་འདུག་ར། ར་མགོ། ར་མགོ་ཟེར་ན། གསལ་བྱེད་གཅིག་གི་སྒང་ལ་མིང་གཞི། Consonant, root letter། དེ་འདྲ་གཅིག་གི་སྒང་ལ་ར་བྲིས་ཡོད་ན་ག་འདྲ་སྒྲ་གདངས་འདོན་དགོས་རེད། ད་འདི་ལབ་ཀྱི་ཡོད། ཨ་ནི་ད་ག་འདྲ་ཞིག་རེད། ད་ར་ཇ་བཏགས། ར་ཇ་བཏགས་རྗ། ཁྱད་པར་ཡོད་མ་རེད། རྗ། ར་ཇ་བཏགས་རྗ། སྒྲ་གདངས་གཅིག་པ་རེད། ར་ཇ་བཏགས་རྗ། ད་ག་ནང་བཞིན། In the same way. ར་ཏ་བཏགས་རྟ། འདི་ཡང་རྟ་རེད། ར་ཏ་བཏགས་ཡང་རྟ་རེད། སྒྲ་གདངས་གཅིག་པ་རེད། We pronounce it the same. ར་ཏ་བཏགས་རྟ་or རྟ། གཅིག་པ་རེད། ར་ད་བཏགས་རྡ། རྡ། ར་ད་བཏགས་རྡ་གཅིག་པ་རེད། With superscript ད, with superscript ར on top of root letter or consonant ད. With or without superscript ར, it is pronounced the same. ར་ད་བཏགས་རྡ། ར་ད་བཏགས་རྡ། ར་མེད་ན་ཡང་རྡ། It is pronounced the same. ར་ད་བཏགས་རྡ། དེ་ནས་ད། But if there is superscript ར on top of the root letter or consonant ན, then again it should be high pitched. ར་ན་བཏགས་རྣ། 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 ད་དེ་འདྲ་གོམས་གཤིས་སོང་བ་རེད། དེ་དངོས་གནས་བྱས་ན་ར་ད་བཏགས་རྗ། ར་ད་བཏགས་རྟ། ར་ད་བཏགས་རྡ་ལ་ཡིན་ས་ལ་ར་ན་བཏགས་རྣ་ག་རེ་བྱས་ནས་མ་རེད། འདི་ལ་ད་དམིགས་བསལ་གྱི་རྒྱུ་མཚན་གང་ཡང་ཡོད་མ་རེད། ར་ན་བཏགས་རྣ། ད་ག་ནང་བཞིན། ར་ཉ་བཏགས་རྙ། ར་ར་ན་བཏགས་རྣ། ར་ཉ་བཏགས་རྙ། ཁྱེད་རང་ཚོས། གལ་སྲིད་ཁ་ས་ཁྱེད་རང་ཚོས་བརྙན་ཐུང་འདི་གཟིགས་པ་ཡིན་ན། འདི་ངས་བསླབ་སྟངས་འདི་གསར་པ་ཡིན། ངེད་ཀྱི་བསླབ་སྟངས་འདི་གསར་པ་ཡིན། གཅིག་སྤུ་གུ་ཚོ་ལ་ལས་སླ་པོ་བྱས་ནས་བསླབ་ཡག་གི་ཐབས་ཤེས་ཅིག་ཡིན། ད་ཕ་མ་ཚོས་དུས་ཚོད་བཏོན་བྱས། སྤུ་གུའི་སློབ་སྦྱོང་ལ་དོ་སྣང་གནང་བྱས། ཉི་མ་གཅིག་ལ་སྐར་མ་20་ཁྱེད་རང་ཚོས་དུས་ཚོད་བཏོན་ཐུབ་གནང་གི་རེད་པ། སྐར་མ་20་དུས་ཚོད་བཏོན་གནང་བྱས། བོད་ཡིག་བསླབ་ཡག་ལ་རོགས་རམ་གནང་རོགས་གནང་། ཡང་ཕ་མ་ཁ་ཤས་དོ་སྣང་ཆེན་པོ་ཞེ་པོ་བྱས་བྱས། ཉི་མ་གཅིག་ལ་ཀ་ནས་ཨ་བར་དུ་བསླབ་དགོས་བསམ་བྱས་ཤུགས་བརྒྱབ་པ་ཡིན་ན། སྤུ་གུ་ཚོ་མགོ་འཐོམ་གྱི་རེད། དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན། Overzealous། དཔེ་ཞེ་པོ་ཅིག་ངའི་ཕྲུ་གུ་འདི་ད་བོད་ཡིག་འདི་དཔེ་གལ་ཆེན་པོ་རེད་ཤག་ད་ངས་ཉི་མ་གཅིག་ལ་ཤུགས་ཞེ་པོ་ཅིག་རྒྱབ་ཀྱིན་བསམ་བྱས་ཨ་ནས་ཀ་བར་དུ་སླེབས་ཡག་ཐབས་ཤེས་བྱས་པ་ཡིན་ན། ཕྲུ་གུ་ཚོ་མགོ་འཐོམ་གྱི་རེད། སེམས་ཤུགས་ཆག་གི་རེད། དེ་ནས་དོ་སྣང་བརླག་གི་རེད། འདི་ཡང་ཡག་པོ་ཡོད་མ་རེད། ཡང་ཕྲུ་གུ་ཚོ་ངས་སློབ་གྲྭ་ལ་རྩིས་སྤྲད་ཚར་བ་ཡིན། བསླབ་ཡ་ཡོད་ན་སློབ་གྲྭས་བསླབ་ཀྱི་རེད། ང་ཚོ་འདི་ཇུས་གཏོགས་མེད་བསམ་པ་ཡིན་ན་འདི་ཡང་ནོར་བ་རེད། འདི་ཡང་ནོར་བ་རེད། འདི་ཤུགས་རྒྱབ་ཡ་འདི་ཚད་སྙོམས་པོ་ཅིག་རྦད་དེ་གཡུག་བཞག་པ་ཡང་མིན་པ། སྣང་མེད་བྱས་ནས་གཡུག་བཞག་པ་ཡང་མིན་པ། ཉི་མ་གཅིག་ལ་ངས་བོད་ཡིག་ཆ་ཚང་བསླབ་དགོས་བསམ་བྱས་ཤུགས་ཞེ་པོ་བརྒྱབ་པ་ཡིན་ན་ཡང་འདི་ཡང་ནོར་བ་རེད། ད་ང་ལ་དེ་བུ་གཉིས་བྱས་ཚ་བོ་ཚ་མོ་བཞི། སྤུ་གུ་དྲུག་ངས་ སློབ་སྦྱོང་སྤྲད་ཡ་ཐབས་ཤེས་ཐབས་ལམ་མང་པོ་བཙལ་བ་ཡིན། སྔོན་མ་སྔོན་མ་ད་སེམས་ཤུགས་ཆེ་དྲགས་ནས་སྤུ་གུ་ལ་ཞོགས་ཀའི་ཆུ་ཚོད་8པ་ནས་ཆུ་ཚོད་12བར་དུ་ཡི་གེ་བསླབ་དེ་འདྲའི་བྱས་མྱོང་ཡོད། དེ་ཚོ་ཚང་མ་ད་ལྟ་ལྟ་དུས་དེ་ཚོ་ཚང་མ་ནོར་འཁྲུལ་རེད་ཤག་ད་ཕ་མ་ཁ་ཤས་ཀྱིས་སྤུ་གུ་གཡུག་བཞག་གི་འདུག་འདི་ད་ནོར་འཁྲུལ་ཡིན་ཡིན་པ་རེད། ཡང་དུས་ཚོད་བཏོན་བྱས་ནས་ཞེ་པོ་ཅིག་ངའི་སྤུ་གུ་འདི་མཁས་པ་ཞེ་པོ་ཅིག་བཟོ་དགོས་བསམ་བྱས། ཉི་མ་གཅིག་ལ་ཆུ་ཚོད་4ཙམ་འདི་འདྲ་བསླབ་པ་ཡིན་ན་ཡང་། ཉི་མ་གཅིག་སྦྱང་གི་རེད། ཉི་མ་གཉིས་སྦྱང་གི་རེད། དེ་ནས་སེམས་ཤུགས་ཆག་གི་རེད། དེ་ནས་དོ་སྣང་བརླག་གི་རེད། དེ་འདྲ་གནང་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། ད་ངས་འདི་དཀའ་ལས་ཁ་ས་སེམས་ཤུགས་སྤར་གི་སྤར་གི་འོ་ད་འདི་ངས་ཐུབ་ས་རེད་བསམ་བསམ་ཡོང་ཡག་གི་ཆེད་དུ་ངས་ག་ལེ་ག་ལེ་ཏུ་བསླབ་གི་ཡོད། ཨ་ནི་སྲོལ་རྒྱུན་གྱི་བསླབ་སྟངས་དེ་མ་རེད། ད་ང་དེ་ཕྱི་རྒྱལ་སློབ་ཕྲུག་ལ་ལོ་23ཞོགས་ཀའི་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་8པ་བར་དུ་བསླབ་པའི་ཉམས་མྱོང་ལ་གཞི་བཞག་ནས་ད་ངས་ད་ལྟ་འདི་བསླབ་སྟངས་གསར་པ་འདི་བཙལ་བ་ཡིན། འདི་ཁྱེད་རང་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། ད་དེ་སི་ཡ། ར་ན་བཏགས་རྣ། ར་ཉ་བཏགས་རྙ། ར་ན་བཏགས་རྣ། ར་ཉ་བཏགས་རྙ། འདི་ཉ་རེད། འདི་རྙ་རེད། འདི་ན་རེད། འདི་རྣ་རེད། སོ་ར་ན་བཏགས་རྣ། ར་ཉ་བཏགས་རྙ། ད་འདི་ཏ་རེད་བ། ཁྱད་པར་གང་ཡང་ཡོད་མ་རེད། ར་ཏ་བཏགས་རྟ། རྟ། ན་རོ་རྟོ། དེ་འདྲ་ཤེས་ཡག་གི་ཆེད་དུ་ར་ན་བཏགས་རྣ། ར་ན་བཏགས་རྣ་ཐེངས་མང་པོ་གསུང་དགོས་རེད། སེམས་དགོས་རེད། གསུང་དགོས་རེད། ཨ་ནི་ར་ན་བཏགས་རྣ་ཟེར་ནས་རང་བཞིན་གྱིས་ཐོན་གྱི་རེད། It will automatically come out from your mouth if you say it several times. ར་ན་བཏགས་རྣ། ར་ཉ་བཏགས་རྙ། ད་ར་ཏ་བཏགས་རྟ་རེད་བ། ཨ་ནི་ཏ་ན་རོ་རྟོ། ར་ད་བཏགས་རྡ། ད་ཞབས་ཀྱུ་རྡུ། ར་ན་བཏགས། ར་ན་བཏགས་རྣ་ལབ་རེད་བ། ར་ན་བཏགས་རྣ། རྣ། ན་རོ་རྣོ། ན། རྣ། རྣོ། ར་ན་བཏགས་རྣ། རྣ། ན་རོ་རྣོ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ཉ་གི་གུ་རྙི། ར་ཉ་བཏགས། ར་ཉ་བཏགས་རྙ། ཉ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ། ཉ་འགྲེང་བུ་རྙེ། ར་ཉ་བཏགས་རྙ། ཉ་གི་གུ་རྙི། བྱས་བྱས་ད། ད་འདི་མཁྱེན་ན་ཨ་ནི་ད་ལྟ་སང་ཉིན་གནངས་ཉིན་ཡོང་ཡག་གི་སློབ་ཚན་འདི་ལས་སླ་པོ་ཞེ་དྲག་ཡོང་གི་རེད། ད་མདོར་བསྡུས་ན། In brief, in short, if superscript is added on consonant nga, it always raises the tone. ར་ང་བཏགས་རྔ། If one of the superscript is added on nga, it raises the tone. ར་ང་བཏགས་རྔ། ད་ག་ནང་བཞིན། Similarly, if there are three superscripts, if any of them is added on top of the consonant nga, it raises the tone. ར་ཉ་བཏགས་རྙ། ར་ཉ་བཏགས་རྙ། There are three superscript. One I already introduced, ར་མགོ། There are two more superscripts to be introduced. So if any of those three superscripts is added on the consonant na, it raises the tone. Ra, na, ta. Na. It raises the tone. ད་དེ་ན་གི་སྒང་ལ་ར་ཡང་ན་ག་རེ་ཡིན་ན་ཅིག་སྦྱར་ཡོད་ན་དེ་གསུམ་ཡོད་རེད། ད་གཅིག་ད་ལྟ་ངས་ངོ་སྤྲོད་བྱས་ཚར་བ་ཡིན། ད་གཉིས་ད་ལྟ་ལྷག་ཡོད་རེད། ད་ལྟ་ཨ་ལེ་འདིའི་སྐོར་ལ་ཞུ་མེད། གང་ལྟར་འདི་གསུམ་ནས་གཅིག་དེ་ལ་ན་གི་སྒང་ལ་སྦྱར་ཡོད་ན། ང་། འདི་ང་རེད། འདིའི་སྒང་ལ་སུ་པར་སི་ཀ་རའིབ་ཅིག་སྦྱར་ཡོད་ན། ཨ་ནི་ང་། འདི་ཉ་རེད། ཉ་གི་སྒང་ལ་སུ་པར་སི་ཀ་རའིབ་ཟེར་གི་རེད། ད་ཁྱེད་རང་ཚོ་ཡང་རྙོག་པོ་ཞེ་པོ་ཅིག་འདུག་དགོངས་སྲིད་ཀྱི་རེད། ད་དེ་གང་ལྟར་འདིའི་སྒང་ལ་ཡི་གེ་ཅིག་སྦྱར་ཡོད་ན། དེ་ནས་ར་ཉ་བཏགས་ཉ་མ་རེད། ར་ཉ་བཏགས་རྙ། ད་ག་ནང་བཞིན་ན་གི་སྒང་ལ་ཡི་གེ་གཅིག་སྦྱར་ཡོད་ན། ཨ་ནི་དཔེར་ན་ར་ན་བཏགས་རྣ། རྣ། གཞན་དག་ཚང་མ་ད་ག་རང་རེད། རང་འཇགས་རེད། ར་ད་བཏགས་རྒྱ། ར་ད་བཏགས་རྡ། ར་ད་བཏགས་རྡ། ཚང་མ་རང་འཇགས་རེད། ག་པར་ཁྱད་པར་འགྲོ་གི་ཡོད་རེད་ཟེར་ན། ང་ཉ་ན་མ། འདིའི་སྒང་ལ་ཡི་གེ་གཅིག་བྲིས་ཡོད་ན། ཨ་ནི་འདི་སྐད་འདི་མཐོན་པོ་ཆགས་ཀྱི་ཡོད་རེད། ང་། ཉ། ན། ད་མ་རེད། མ། མའི་སྒང་ལ་ཡི་གེ་གཅིག་སྦྱར་ཡོད་ན། ད་ར་མ་བཏགས་རྨ། ར་མ་བཏགས་རྨ། འདི་བཞི། You have to keep these four rules in your mind. Apart from it, adding superscript on any consonant will not make any change. ར་ད་བཏགས་རྒྱ། ར་ད་བཏགས་རྡ། ར་ད་བཏགས་རྡ། But ར་ང་བཏགས་རྔ། ར་ཉ་བཏགས་རྙ། ར་ན་བཏགས་རྣ། ར་མ་བཏགས་རྨ། དེ་འདྲ་བྱས་བྱས་དེ་སྦྱང་སྟངས་ལས་སླ་པོ་ཞེ་དྲག་ཡོད་རེད། ད་ད་ལོ་དགུན་ཁ་ཉི་མ་40རིང་ལ། སྤུ་གུ་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་སློབ་སྦྱོང་བྱེད་གར་བཏང་འདོད་ཡོད་ན། ཁྱེད་རང་ཚོ་སྤུ་གུ་འདི་སློབ་ཚན་དང་པོ་ནས་ཁྱེད་རང་ཚོ་ད་ལྟ་ནས་སྟོན་གནང་དགོས་རེད། སང་ཉིན་ནས་ངའི་འཛིན་གྲྭ་ལ་ཕེབས་དུས་ཙ་ནས་ལས་སླ་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་བྱས་བྱས་ད་ངས་ལོ་23། ད་ཡང་ད་ངའི་རེ་བ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་མཁན་ཨ་རི། ཧྥ་རན་སི། ཡུ་རོབ་དེ་ཚོ་ལ་ཡོད་མཁན་ཚོ་བོད་སྐད་སྦྱང་འདོད་ཡོད་ན། བོད་སྐད་ཀྱི་གྷ་ར་མར། ང་ཚོ་འདི་ལ་གྷ་ར་མར་ཡོད་པ་ཧ་གོ་གི་ཡོད་མ་རེད། བརྡ་སྤྲོད་ཡོད་པ་ཧ་གོ་གི་ཡོད་མ་རེད། བརྡ་སྤྲོད་དཔེ་མི་སྲིད་གསལ་པོ་ཡིན་ན་ཡང་གཏིང་ཟབ་པོ། གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། ག་དུས་ཡོད་ལབ་དགོས་རེད། ག་དུས་ཡིན་ལབ་དགོས་རེད། ག་དུས་འདུག་ལབ་དགོས་རེད། ག་དུས་བྱུང་སོང་ལབ་དགོས་རེད། ག་དུས་བྱུང་ཤག་ལབ་དགོས་རེད། འདི་ཚོ་ང་ཚོ་བོད་སྐད་ཀྱི་སྲོག་རྩ། The soul of Tibetan language. ག་པར་ཡོད་རེད་ཟེར་ན། ཡིན། ཡོད། བྱུང་སོང་། འདི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། འདི་མེད་ན། ཡིན་དང་ཡོད་འདུག་ཡོད་རེད། བྱུང་ཤག་འདི་མེད་ན་ཚིག་གྲུབ་ལ་དོན་དག་ཡོད་མ་རེད། འདི་གི་སྲོག་འདྲ་པོ་འདི་ག་པར་ཡོད་རེད་ཟེར་ན། བྱུང་། ཡོད། ཕེབས་པ་རེད། སོང་། མ་སོང་། འདི་ཚོ་ལ་སྲོག་རྩ་འདྲ་པོ་འདི། Soul of the Tibetan language is inside the auxiliaries. ཨིན་ཇིའི་སྐད་ལ་ཨོག་ཛི་ལ་རིས་ལབ་ཀྱི་ཡོད་རེད། ངས་ལོ་23ཉམས་ཞིབ་བྱས་རྗེས། ལོ་23། དབྱར་དགུན་མེད་པ། ཞོགས་ཀའི་ཆུ་ཚོད་7་པ་ནས་8་པ་བར་དུ་ཉམས་ཞིབ་བྱས་རྗེས། དེབ་གཉིས་བྲིས་ཚར་བ་ཡིན། དེབ་གསུམ་པ་བྲིས་ཀྱི་ཡོད། དེ་ནས་ད་ད་ལྟ་དེབ་འདི་ཚོ་པར་སྐྲུན་བྱས་ནས་ད། དེབ་དང་པོ་འདི་རེད། འདི་གྷ་ར་མར་དེབ་རེད། དེབ་གཅིག་ལ་ཤོག་ལྷེ་300་ཙམ་ཡོད་རེད། དེ་ནས་དེབ་འདི་གཉིས་པ་རེད། འདི་ལ་ཡང་ཤོག་ལྷེ་300་ཙམ་ཡོད་རེད། འདི་ལ་ཡང་ཤོག་ལྷེ་300་ཙམ་ཡོད་རེད། དེབ་གསུམ་པ་བྲིས་ཀྱི་ཡོད། དེབ་གསུམ་པ་ལ་ཡང་ཤོག་ལྷེ་300་ཙམ་ཡོང་གི་རེད། ད་དེབ་འདི་ཚོ་ང་ཚོ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་སྦྱང་མཁན་ཚོ་དེབ་དེ་ཚོ་བེད་སྤྱོད་བྱེད་གནང་གི་ཡོད་རེད། ཁོ་རང་ཚོས་ཕན་ཐོགས་པོ་ཞེ་དྲག་བྱུང་། སྔོན་མ་ང་སྔོན་མ་ནས་བོད་སྐད་སྦྱང་འདོད་ཡོད། ཡིན་ནའི་བརྡ་སྤྲོད་ཀྱི་དེབ་ཟེར་མཁན་དེ་འདྲ་རྩ་བ་ནས་མཐོང་ཡག་མི་འདུག་ཁྱེད་རང་གིས་འདི་བྲིས་པ་འདི་ང་ཚོ་ལ་དཔེ་མི་སྲིད་ཕན་ཐོགས་པོ་བྱུང་གསུང་མཁན་འདུག་ཨ་ནི་འདི་འདྲ་བྱས་བྱས་ད་ང་ཚོ་དེབ་འདི་ཡང་ད་རྫོགས་འགྲོ་ཡོད། གལ་སྲིད་ཨ་རི་ལ་བཞུགས་མཁན། ཡུ་རོབ་ལ་བཞུགས་མཁན། ཨ་ནི་ད་འདི་འདྲའི་ཕ་རན་སི་དང་འཇར་མ་ནི་ལ་བཞུགས་མཁན་ཚོ་གལ་སྲིད་སྤུ་གུ་ལ་བོད་སྐད་བསླབ་འདོད་ཡོད་ན། དེབ་འདི་ཁྱེད་རང་ཚོ་ལ་ཕན་ཐོགས་པོ་ཞེ་དྲག་ཡོང་གི་རེད། དེ་ངས་དེབ་བོད་སྐད་ཀྱི་དེབ་འདི་བརྡ་སྤྲོད་ཀྱི་དེབ་འདི་ག་རེ་བྱས་ནས་བྲིས་པ་ཡིན་ཟེར་ན། ངས་ལོ་23་ཞོགས་ཀའི་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་8་པ་བར་དུ་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་བསླབ་དུས། ཨ་ནི་ཁོ་ཚོས་ག་རེ་བྱས་ནས་ཡིན་ལབ་དགོས་རེད། ག་རེ་བྱས་ནས་ཡོད་ལབ་དགོས་རེད། ག་རེ་བྱས་ནས་ཡོད་ལབ་དགོས་རེད། ག་རེ་བྱས་ནས་བྱུང་ཤག་ལབ་དགོས་རེད། ག་རེ་བྱས་ནས་བྱུང་སོང་ལབ་དགོས་རེད། དེ་འདྲའི་དྲི་བ་མང་པོ་བཏང་། ང་རང་གིས་ཡང་ཉམས་ཞིབ་བྱས་བྱས། ཨ་ནི་ད་ལྟ་བརྡ་སྤྲོད་ཀྱི་དེབ་གསུམ། ད་གསུམ་པ་འདི་བྲིས་ཡོད། གཉིས་བྲིས་ཚར་བ་ཡིན། གལ་སྲིད་ཁྱེད་རང་ཚོ་ལ་དགོས་གནང་གི་ཡོད་ན། ཨ་ནི་ང་ལ་འབྲེལ་བ་གནང་རོགས་གནང་། ད་ད་ལྟ་ཨ་མི་རི་ཀ་ལ་དེབ་30་བཏང་ཚར་བ་ཡིན། བལ་ཡུལ་ལ་དེབ་30་བཏང་ཚར་བ་ཡིན། རྡ་རམ་ས་ལ་ལ་དེབ་100་ལྷག་བཏང་ཚར་བ་ཡིན། ལྡི་ལི་ལ་དེབ་100་ལྷག་བཏང་ཚར་བ་ཡིན། ད་ད་ལྟ་རྫོགས་འགྲོ་ཡོད། གལ་སྲིད་ཁྱེད་རང་ཚོ་ལ། ཁྱེད་རང་ཚོའི་སྤུ་གུ་ལ་བོད་ཡིག་དང་བོད་སྐད་བསླབ་འདོད་ཡོད་ན། དེབ་དེ་གཟིགས་པ་ཡིན་ན་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད། བརྡ་སྤྲོད་བོད་པའི་བོད་སྐད་ཀྱི་བརྡ་སྤྲོད་དེ་རྒྱུ་མཚན་དང་ལྡན་པ། Very logical. དཔེ་མི་སྲིད་རྒྱུ་མཚན་དང་ལྡན་པ། ཡིན་ན་ཡང་ཏོག་ཙམ་གཏིང་ཟབ་པོ། But bit profound. Logical but bit profound. ཨ་ནི་ད་དཔེར་ན་དབྱིན་ཇི་སྦྱངས་པའི་སྐབས་ལ། There are many fishes ལབ་ན་འགྲིག་གི་ཡོད་མ་རེད། འདི་ནོར་བ་རེད། ཡིན་ན་ཡང་ང་རང་ཚོ་ལ་བསླབ་པའི་སྐབས་ལ་མང་ཚིག་ཡིན་ན་S དེ་སྦྱར་དགོས་རེད་ལབ་ཀྱི་ཡོད་རེད་པ། མཚམས་ད་དེ་ཙམ་གྱི་རྒྱུ་མཚན་དང་ལྡན་པ་ཡོད་མ་རེད། ང་རང་ཚོའི་སྐད་འདི་རྒྱུ་མཚན་དང་ལྡན་པ། དཔེ་མི་སྲིད་པའི་རྒྱུ་མཚན་དང་ལྡན་པ། ཡིན་ན་ཡང་ཏོག་ཙམ་གཏིང་ཟབ་པོ། སྔོན་མ་ངའི་སློབ་ཕྲུག་ད་ལྟ་སྦེལ་ཇམ་གྱི་ཚན་རིག་པ། Microbiologist, scientist, microbiologist གི་བོད་སྐད་ཟེར་མཁན་དེ་དཔེ་མི་སྲིད་པའི་གཏིང་ཟབ་པོ་དང་ཡག་པོ། དོན་གསལ་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་ཁོ་རང་གིས་ཡང་ནས་ཡང་དུ་དེ་འདྲ་གསུང་གི་རེད། བྱས་ཙང་བོད་སྐད་སྐྱོན་པའི་སྐབས་ལ་དབྱིན་ཇིའི་ཚིག་གཅིག་གཉིས། ཧིན་དི་གི་ཚིག་གཅིག་གཉིས། ནེ་པ་ལི་གི་ཚིག་གཅིག་གཉིས་སྤྲད་ནས་དེ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་སྐད་དེ་ག་ལེ་ག་ལེ་བརླག་འགྲོ་གི་ཡོད་རེད། བརླག་འགྲོ་གི་ཡོད་རེད། སྐད་བརླག་ཡ། བོད་ཡིག་འབྲི་ཡ་དང་ཀློག་ཡ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། སྐད་བརླག་སོང་ན་ད་ལྟ་མན་ཇུ་ཌའི་ནེ་སི་ཊི་ཟེར་ནས་རྒྱ་ནག་གི་རྒྱལ་རབས་ཀྱི་ནང་ལ་ཡོད་རེད་པ། ད་ལྟའི་སྐབས་ལ་མན་ཇུ་གི་སྐད་རྒྱབ་ཐུབ་མཁན་འཛམ་བུ་གླིང་ལ་ཡོད་མ་རེད་ད། དེ་འདྲ་བྱས་བྱས་བརླག་འགྲོ་གི་ཡོད་རེད། བོད་སྐད་མ་ཤེས་པ་ཡིན་ན་ང་བོད་པ་ཡིན་ཟེར་ནས་ག་འདྲས་གསུང་དགོས་རེད། དེ་འདྲ་བྱས་བྱས་ངའི་ངོས་ནས་ནི་ག་རེ་ཟ། སོ་སོའི་སྐད་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ། སོ་སོའི་ངོ་བོ་ཟེར་ན་སོ་སོའི་སྐད། ཨ་ནི་གཞས་ཞབས་བྲོ་ཟེར་ཡ་དེ་ཚོ་ད་ག་རེ་ཟ་ལས་སླ་པོ་རེད། སྦྱང་ཡ་བདུན་ཕྲག་གཅིག་གཉིས་ཀྱི་ནང་ལ་སྦྱང་ཐུབ་ཀྱི་རེད། ཧ་ལས་ན་ཟླ་བ་གཅིག་འགོར་གྱི་རེད། བོད་ཡིག་ཀློག་ཡ་ཡང་ད་ལྟ་ངས་སྔོན་མ་ཞུས་པ་ནང་བཞིན་ཕ་རན་ཆི་གི་སློབ་ཕྲུག་གཅིག་ལ་ ཆུ་ཚོད་14འི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། བོད་ཡིག་ཀློག་ཡ་དཀའ་ལས་ཁག་པོ་ཡོད་མ་རེད། སྐད་ཟིན་སྒང་ལ་ཡིན་གཅིག་མིན་གཅིག་སོ་སོའི་སྐད་སྐྱོན་དགོས་རེད། ཨ་ནི་ཕྱི་ལོགས་ལ་སླེབས་པ་ཡིན་ན་ཨ་ནི་དཔེར་ན་ང་རང་ཚོ་རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན། ཁྱིམ་མཚེས་དང་གྲོང་པ་ཚང་མ་སློབ་ཕྲུག་ཚང་མ་ནེ་པ་ལི་ཡིན་ཙང་ནེ་པ་ལི་སྐད་རང་བཞིན་གྱིས་ཤེས་ཀྱི་ཡོད་རེད། དབྱིན་ཇི་ནི་སློབ་གྲྭ་ལ་བསླབ་ཀྱི་ཡོད་རེད། ཧིན་དི་ནི་བསླབ་ཀྱི་ཡོད་རེད། ད་ལྟ་སྤུ་གུ་རྡོ་རྗེ་གླིང་ལ་བཞུགས་མཁན་ཡིན་ན་སྤུ་གུ་ལོ་6་7་ཡིན་ན་སྐད་བཞི་ལྔ་རྒྱབ་ཐུབ་ཀྱི་ཡོད་རེད། ག་འདྲས་རྒྱབ་ཐུབ་ཀྱི་ཡོད་རེད་ཟེར་ན་ནང་ལ་སོ་སོའི་སྐད་རྒྱབ། སློབ་གྲྭ་ལ་ཕྱིན་པ་ཡིན་ན་གྲོགས་པོ་གྲོགས་མོ་ནེ་པ་ལི་རེད། ཁོང་ཚོས་ནེ་པ་ལི་སྐད་རྒྱབ་དུས་ཁོ་རང་བཞིན་གྱིས་ཤེས་ཀྱི་རེད་པ། དབྱིན་ཇི་ནི་སློབ་གྲྭ་ལ་བསླབ་ཀྱི་ཡོད་རེད། ཧིན་དི་སློབ་གྲྭ་ལ་བསླབ་ཀྱི་ཡོད་རེད། འདིའི་སྒང་ལ་ད་དུང་བེང་གོ་ལི་རྒྱབ་ཐུབ་མཁན་སྐད་ལྔ་རྒྱབ་ཐུབ་མཁན་ང་ཚོ་རྡོ་རྗེ་གླིང་ལ་བོད་པའི་སྤུ་གུ་དཔེ་མང་པོ་ཡོད་རེད། དེ་འདྲ་བྱས་བྱས་ཡིན་ན་ཡང་གལ་ཆེ་ཤོས་སོ་སོའི་སྐད་ཡིན་པ་སོང་ཙང་དང་པོ་འདི་ལ་ཤུགས་སྐྱོན་རོགས་གནང་ཟེར་ནས་རེ་འདུན་ཞུ་གི་ཡོད། ཨ་ནི་ད་རིང་འཛིན་གྲྭ་ལ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།